བཞུགས་པའི་དེ་ནས་ཚོགས་གཙོ་མཆོག་དང་། དྲ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་གིས་དེ་ལས་མ་དྲི་ལན་གནང་དེ་མང་ཆེ་ཅིག་ད་ལྟ་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཐུགས་འགན་བཞེས་ནས་བྱས་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ད་ལས་ཀ་གནད་འགག་ཆེ་བ་དེ་འདྲའི་མང་པོ་ཅིག་སྒོ་རྒྱག་པ། ཨོ་དེ་འདྲས་ལ་བརྟེན་ནས་རྣམ་པ་ཚོ་གིས་དྲི་ལན་གནང་འདུག་ཤག་དེ་ཡིན་དུས་ང་རང་འདྲ་བོ་ཡིན་པ་ཡིན་ན་དེའི་ནང་ལ་གནད་དོན་གསུམ་བཞི་ཙམ་ཅིག་དཔེ་མ་སྲིད་ཀྱི་ད་གནད་འགག་ཆེན་པོ་དང་དེ་ཚོ་མུ་མཐུད་ནས་གནས་དགོས་ཡ་གི་ཨོ་དེ་འདྲས་ཅིག་གི་ཚོར་སྣང་བྱུང་བའི་གི་ཐོག་ལ་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་འདི་ལ་འོང་དུས་ད་ང་ཚོ་གི་དབྱར་རྩྭ་དགུན་འབུ་ལགས་ཀྱིས་གོང་དུ་མ་ཅིག་གསུངས་ཤག་རེད་བ། སྤྱི་བཏང་གི་ད་ག་རེ་ཞུ་དགོས་རེད་གོ། འཛིན་སྐྱོང་གསར་པ་ཕེབས་པའི་སྐབས་སུ་ལ་ཡ་སོ་སོ་གི་གནད་དོན་འགྱུར་བ་ག་རེ་བཏང་མ་བཏང་དེ་ཁོ་རང་ཚོ་འཛིན་སྐྱོང་གསར་པ་དེ་གི་ཐུགས་འདོད་རེད་ཟེར། རྩ་བའི་ཆ་ནས་ད་ག་རང་རེད་ཟེར་གྱི་ནས་ད་རེད་ད། ཡིན་ན་ཡང་ང་ཚོ་གི་བོད་སྤྱི་པ་ལ་ཡ་ཁེ་ཕན་ཡོད་པ་ཡིན་ན་འདི་འཛིན་སྐྱོང་སྔོན་མ་དེ་གི་ལག་ལེན་བསྟར་བ་དེ་མུ་མཐུད་ནས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་འདི་གང་ཟག་སྒེར་གྱི་དགའ་དང་མ་དགའ་དང་གང་ཟག་སུ་གི་ཨོ་ད་ག་ཚོད་རེད་སྐབས་སུ་ལ་བྱུང་དང་མ་བྱུང་འདི་སྐད་ཆ་མ་རེད། ང་རང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཀྱི་འདུག་མི་འདུག་ཟེར་ཡ་དེ་དེའི་སྐད་ཆ་དེ་རེད་བ། དེ་ཡིན་དུས་ད་ང་ཚོའི་གི་ད་ལྟའི་གི་འདི་ལ་གནད་དོན་ཁ་ཤས་ཀྱིས་ང་ཚོ་བོད་སྤྱི་པ་ལ་ཕན་ཐོགས་ཀྱི་ཡོད་པ་དང་། ཁ་ཤས་ཀྱིས་ཡང་གནད་འགག་ཆེན་པོའི་ཐོག་ནས་འགྱུར་བ་བཏང་པ་དེ་འདྲ་བྱུང་ཡོད་རེད། དེ་ཚོ་བྲིས་ཏེ་ཨ་ནི་འགྱུར་བ་བཏང་པ་ཡིན་ན། དེ་གང་ཟག་རང་གི་ཨ་ནི་ཅིག་ག་ཚོད་རེད། འདོད་བློ་དང་ཨ་ནི་ཅིག་གང་ཟག་རང་གིས་དེ་ལ་བརྒྱུད་ནས་བསམ་བློ་བཏང་བཞག་རྒྱུ་འགྱུར་བ་བཏང་བཞག་རྒྱུ་ཁ་ཤས་ཅིག་མཐོང་སོང་མ་གཏོགས། ཨ་ནི་དེ་གིས་མ་འོངས་པ་བོད་སྤྱི་པ་ལ་ཕན་པའི་གི་གནད་དོན་དེ་འདྲ་རང་ཉིད་འདྲ་པོ་བྱས་ན་གང་མཐོང་མ་སོང་ཟེར་བྱས་ནས་ཞུ་ཡ། ད་དཔེ་མཚོན་ཅིག་ཞུས་པ་ཡིན་ན་ད་ལྟ་པེ་རེ་སི་ཌེན་ཊི་ཟེར་དེ་རེད། ད་ལྟ་དེ་ཕྱིར་འཐེན་བྱེད་ཡ་གཙོ་བོ་འདྲ་པོ་དེ། པེ་རེ་སི་ཌེན་ཊི་ཟེར་ཡ་དེ་དངོས་གནས་བྱས་ན་དེ་པེ་རེ་སི་ཌེན་ཊི་ཟེར་མཁན་དེ། ང་རང་ཚོ་གི་དབུ་ཁྲིད་སུ་འདྲ་ཅིག་ཡིན་པ་ཡིན་ལ་འདི་ལ་མིང་ག་རེ་བཞག་པ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད། ང་ཚོ་ཚོ་ལ་གོ་གནས་ཀྱི་འགྱུར་བ་འགྲོ་གི་ཡོད་མ་རེད་ལ་གང་ཅིའི་ཐོག་ནས་འགྱུར་བ་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ལ་ཡ་དེ་བརྗེ་པོ་ཅིག་སློག་དགོས་བྱུང་བ་རེད། དེ་སློག་དགོས་ཡས་བྱུང་བ་དེ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་གྱི་འོག་ལ་ཨོ་འདུག་སེ་ད་པེ་རེ་སི་ཌེན་ཊི་ཟེར་མཁན་དེ་མིང་དེ་འབོད་བཞག་ན་དེ་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་མིང་དེ་ཞེ་དྲག་གི་རན་པོ་འདུག་ཟེར་འདི་གསུངས་ཡོད་རེད་ད། ག་རེ་ཟེར་ན་ང་ཚོའི་གི་སྐྱབས་བཅོལ་གྱི་ནང་ལ་ཡ་དེ་ནས་ཅིག་པ་རའིམ་མི་ནི་སི་ཊར་ཟེར་ཡ་འདྲ་པོ་དང་ཡང་ན་པོ་ལི་ཊི་ཀལ་ལི་ཌར་ཟེར་ཡ་འདྲ་པོ་དང་དེ་ཚོ་རིགས་དེ་མ་དགོས་པ་བྱས་བྱས་ནས་ཨ་ནི་པེ་རེ་སི་ཌེན་ཊི་ཞེས་དེ་བྱས་པ་ཡིན་ན། ཨ་ནི་འདི་ཅིག་འཛིན་སྐྱོང་གི་དབུ་ཁྲིད་ལ་གོ་ཆོག་གི་རེད་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ལ་གོ་ཆོག་གི་རེད། སློབ་གྲྭ་གཅིག་གི་རྩ་འཛིན་ལ་གོ་ཆོག་གི་རེད། མིང་འདི་རན་པོ་ཞེ་དྲག་འདུག་ད་འདི་ང་ཚོ་གི་ཨ་ནི་ཡར་མར་སྐད་ཆ་མང་པོ་ཅིག་བྱས་ནས་མཐའ་མ་འདི་ལ་ང་ཚོ་གི་པེ་རེ་སི་ཌེན་ཊི་ཟེར་ཡ་དེ་ལྟ་ཡ་མིང་འདི་འབོད་བཞག་པ་ཡིན་ན་འདི་ལེགས་ཤོས་འདུག་ཟེར་ནས་གོང་ས་མཆོག་གིས་བཀའ་སློབ་ཕེབས་ཡོད་རེད། ད་ངས་བཀའ་སློབ་འདི་གི་དཔང་རྟགས་འདི་མ་བཏང་ན་མ་གཏོགས་ཅིག་གི་ཡང་ང་ཚོ་གི་ག་ལབ་དགོས་རེད། ད་ཅིག་དབྱར་རྩྭ་དགུན་འབུ་ནང་བཞིན་བྱས་ནས་ཁ་ནས་མར་གང་བྱུང་བཤད་པ་དང་དེ་འདྲས་འགྲིག་གི་མ་རེད་པ། ཨོ་དེ། ཨེ་ནི། བར་སྐབས་ང་ཚོ་ད་ལྟ་ང་ཚོ་བོད་སྐད་ནང་སྲིད་སྐྱོང་ཟེར་སྐོར་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ད་དབྱིན་ཇིའི་ཚིག་གི་ནང་ལོགས་ལ་ཡ་ཨེ་ནི། ཅིག་པོ་ལི་ཊི་ཀལ་ལི་ཌར་ཟེར་ཡ་རོ། ཅིག་ཡང་འཛོམས་ཚོགས་ལས་མང་པོ་ཅིག་གིས་ཨེ་ནི། ཅིག་པ་རའིམ་མི་ནི་སི་ཊར་ཟེར་ཡ་འདྲ་བཤད་ཀྱི་འདུག་བ། དེ་ཁོ་ཆབ་སྲིད་ཡང་ཅིག་གནས་ཚུལ་ཆགས་ཀྱི་འདུག་བ། ས་དེ་ལས་པེ་རེ་སི་ཌེན་ཊི་ཟེར་ལབ་བཞག་ན། དེ་སློབ་གྲྭའི་གཙོ་འཛིན་ལ་གོ་ཡ་ཡོད་རེད། ཅིག་གི་ད་གང་ལྟར་ཅིག་སྐྱིད་སྡུག་ཚོགས་པ་འདྲ་མི་འདྲ་ལ་ཡ་པེ་རེ་སི་ཌེན་ཊི་ཟེར་ཡ་དེ་གོ་ཡ་འདུག་བ། ས་དེ་ལོ་རྒྱུས་ཤིག་ནས་ང་ཚོ་དེ་འདྲ་བསམ་བློ་བྱུང་བ་རེད། དེ་འདྲས་ང་ཚོ་སྐད་ཆ་ཐོག་བྱུང་བ་རེད། ས་ཡིན་ན་བར་སྐབས་ད་དབྱིན་ཇིའི་ཚིག་ནང་ལོགས་ལ་ཡ་ཨེ་ནི་ཅིག་པོ་ལི་ཊི་ཀལ་ལི་ཌར་ཅིག་ཡང་འདི་ཚིག་མང་པོ་འགྲེལ་བཤད་རྒྱག་དགོས་པ་དེ་འདྲ་གི་མེད་པ་བྱས། ཁོ་རང་པེ་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨེ་ནི་སྒྲིག་འཛུགས་དེ་གི་པེ་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་པ་གང་ཡང་མི་འདུག་བ། དེ་ཙམ་བ་འདུག་ང་ཚོ་སྐད་ཆ་བྱུང་བ་རེད། དེ་འདྲ་ཅིག་ཡིན། འདི་ནས་ཚུར། ནང་ནས་པེ་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོག་ཚར་བ་ཡིན། དེ་ངའི་ལས་ཤོག་ནང་ནས་པེ་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོག་ཚར་བ་ཡིན། དེ་ངའི་ལས་ཤོག་ནང་ནས་པེ་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོག་ཚར་བ་ཡིན། ཨོ་དེ་ནས་དཔང་རྟགས་དེ་འདི་ལ་ཕུལ་བཞག་ཡོད་ཟེར་བ། ད་ང་ཚོ་གིས་བཀའ་མོལ་ག་རེ་གསུངས་པ་ཡིན་ན་ཡང་། ག་དུས་ཡིན་པ་ཡིན་ན་དངོས་ཡོད་གནས་སྟངས་ལ་བལྟས་ཀྱི་གཞི་བཞག་ནས་བཀའ་མོལ་གནང་ཐུབ་ན་ཡག་པོ་རེད་མ་གཏོགས་ཀྱི་ཁ་ནས་མར་གང་བྱུང་དང་། ཨ་ནི་འཛིན་སྐྱོང་སྔ་ཕྱི་གཉིས་ཀ་ཨེ་ནི། ཡ་ཨ་ནི་གཞི་མེད་ཀྱི་སྐྱོན་བརྗོད་བྱས་པ་ཡིན་ན། ང་ཚོ་བོད་པ་གི་སྤྱི་པ་ལ་ཡ་ཕན་མ་ཐོགས་པ་གང་ཟག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་མཚོན་གྱི་ཡོད་དུས། ང་ཚོས་ཀྱི་བཀའ་མོལ་ག་དུས་གནང་པ་ཡིན་ན་ཡང་ཨ་ནི་ཅིག་དེ་གང་ཟག་ལ་རྒྱབ་སྐྱོར་མེད་པ་བོད་སྤྱི་པ་ལ་ཕན་གྱི་འདུག་དང་མི་འདུག་འདི་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ག་དུས་ཡིན་ན་རེད་བ། དེ་ཡིན་དུས་ད་ ད་ལྟའི་གི་ཆ་ལ་དེ་འདྲ་ཅིག་ད་ལྟའི་གི་མ་གཞི་ཁོ་རང་ནས་སྐུ་ངོ་སྤེན་པ་ཚེ་རིང་འདྲ་པོ་ཡིན་པ་ཡིན་ན་ནམ་རྒྱུན་དུས་དེ་ནས་སོ་སོ་གི་འདོད་ཕྱོགས་མ་བྱུང་པ་ཡིན་ན་ཨ་ནི་གོང་ས་མཆོག་གི་བཀའ་མོལ་འདི་ཚོ་ལ་ཡ་ཞེ་དྲག་མ་གནང་མཁན་གྲས་དེ་རེད། དེ་ཚོ་ལ་སྣང་མེད་བཞག་མཁན་གྲས་དེ་རེད། དེ་ཡང་ང་རང་གི་ད་ག་ཚོད་ཅིག་ང་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་མ་དགའ་བ་དེ་འདྲས་ཀྱི་ཞུ་བ་དེ་འདྲས་གང་ཡང་མེད། འདས་པའི་ལོ་རྒྱུས་ནང་ལ་ཡ་བཀའ་མོལ་གནང་སྟངས་དང་ཕྱག་ལས་གནང་སྟངས་ལ་བལྟས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ད་ག་ཚོད་ཅིག་ཞུ་གི་མེད་ཟེར་ནས་ཞུ་ཡ་ཡིན། ད་དཔེ་མཚོན་གྱིས་ཞུས་པ་ཡིན་ན། ཁོ་རང་དང་པོ་ཨ་རིའི་དོན་གཅོད་ལ་ཡར་བསྐོས་ཡོང་དུས་ག་ལ་ཨ་ནི་གོང་ས་དང་པོ་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། གོང་ས་མཆོག་གིས་ཨ་ནི་ཁོ་རང་གོང་ས་མཆོག་དང་ཨ་ནི་སྲིད་སྐྱོང་གཉིས་ཀྱི་མོས་མཐུན་གྱི་ཐོག་ནས་བསྐོས་ཡོང་པ་རེད་ཟེར་ནས་ཁོ་རང་གིས་ད་མི་མང་ལ་ཁྱབ་བསྒྲགས་འདི་བྱས་ཡོད་རེད་ལ། ཨ་ནི་ད་འདི་ང་ཚོ་འདི་ད་གང་ལྟར་སྤྱི་བསྒྲགས་འདྲ་བོ་ཅིག་བྱས་ཡོད་རེད། ཡིན་ན་ཡང་ཁོ་རང་དོན་གཅོད་ནས་མར་ཕུད་པའི་སྐབས་སུ་ལ་ཡང་གོང་ས་མཆོག་གིས་དེ་ལ་ཇུས་གཏོགས་གནང་གི་མ་རེད། གོང་ས་མཆོག་གིས་མཚམས་མཚམས་བསམ་འཆར་དེ་འདྲ་གསུང་ཡས་གསུང་གི་རེད་མ་གཏོགས་ཐག་གཅོད་དངོས་གནས་དེ་སྲིད་སྐྱོང་གིས་བྱེད་ཀྱི་རེད་ཟེར་ནས་སྐད་ཆ་གོང་ས་མཆོག་གི་གསུང་དེ་ཚོ་ལ་ཡང་འགྲེལ་བཤད་ལོག་པ་བརྒྱབ་བསྡད་ཡ་དང་། ད་ག་ནང་བཞིན་པའི་གི་ཨ་ནི་ཅིག་ག་ལབ་དགོས་རེད། ད་ཉེ་ཆར་དུས་འཁོར་དབང་ཆེན་འདི་2016ལ་ཡ་དུས་འཁོར་དབང་ཆེན་ཕར་འཐེན་བཞག་རྒྱུ་དེ་ཅི་ད་གོང་ས་མཆོག་གིས་ད་ཁོ་རང་སྐུ་སྙུང་གི་འདུག་སྙུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་དེ་དུས་འཁོར་དབང་ཆེན་དེ་འཐེན་དགོས་བྱུང་སོང་ཟེར་ནས་དེ་འདྲའི་ཅིག་བཀའ་ཐེངས་མ་རིམ་པ་གསུམ་ཕེབས་ཡོད་རེད། ཡིན་ན་ཡང་ང་རང་ཚོ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་འདི་མ་རེད། གོང་ས་མཆོག་གིས་དགོས་པའི་དབང་དུ་གསུངས་བཞག་རེད་མ་གཏོགས་གནད་དོན་གཞན་པ་ཅིག་ཡོད་རེད་ད་ཟེར་བྱས་ནས་ང་ཚོ་སྤྱི་ཚོགས་ནས་ཡ་ཟླ་དཀྲུག་འབུ་དཀྲུག་ཅིག་ཞེ་པོ་ཅིག་གནང་པ་རེད། ད་འདི་གོང་ས་མཆོག་གིས་ཐེངས་གསུམ་གནང་པ་དེ་ག་པར་ག་པར་གནང་རེད་ཟེར་ན། མི་ནེ་སོ་ཊ་ལ་ཡ་འདི་སྐབས་དེ་དུས་སྨན་བཅོས་གནང་གི་ཡོད་རེད། ལྷོ་ཕྱོགས་ལ་གསུངས་ཡོད་རེད། ཧྥ་རན་སི་ལ་གསུངས་ཡོད་རེད། ད་ལྟ་དེ་གི་དུས་འཁོར་དབང་ཆེན་འཐེན་ཡ་དེ་ཁོ་རང་གི་ད་སྨན་པ་དེ་ཚོ་ལྟ་དཔྱད་བྱས་ནས་དེ་ནས་ན་ཚ་གི་ཨ་ནི་བཅོས་ཡས་ཀྱི་ཆེད་དུ་ཡིན་ཟེར་བྱས་ནས་དེ་འདྲ་གསུངས་ཡོད་རེད། ཡིན་ན་ཡང་དམ་དོན་ང་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དེ་ཚོ་མ་རེད་ཟེར་བྱས་ནས་ཨ་ནི་རྦད་དེ་ཁོ་རང་འོས་ཤོག་བླུག་གི་ད་ཅིག་འོས་ཤོག་གི་བརྒྱུད་རིམ་གྱི་མགོ་ནས་གཞུག་བར་དུ་སྐུ་ངོ་སྤེན་པ་ཚེ་རིང་གིས་དེའི་ཐོག་ནས་རྙོག་དྲ་གླེང་ནས་ཕྱིན་པ་རེད། འདི་ལ་ཡ་ཞིབ་པོ་འགའ་ཅིག་བཤད་རྒྱུ་ཡོད་ཟེར་བྱས་ནས་དེ་འདྲ་དེ་འདྲ་བོ་རེད། ད་ག་ནང་བཞིན་པའི་གི་ཨ་ནི་ཅིག་ག་ལབ་དགོས་རེད། ད་དོན་གཅོད་ནས་ཡར་འཛུལ་བའི་སྐབས་སུ་དངོས་གནས་བྱས་ན་ད་ཁོ་རང་དོན་གཅོད་དེ་གོང་ས་མཆོག་གིས་བསྐོས་པ་བྱས། ད་ག་ནང་བཞིན་གྱི་ད་ཅིག་ང་ཚོ་དོན་གཅོད་དེ་ང་ཚོ་སྐུ་ཚབ་དོན་གཅོད་ཟེར་ནས་ཟེར་གི་འདུག་སྐུ་ཚབ་ཟེར་དུས་ད་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཟེར་བ། ཨོ་ད་དེའི་ནང་ལ་ཡ་སྐད་འབོད་མང་པོ་ཅིག་རིམ་པ་ཅིག་རྒྱག་པ་ཡོང་དུས་ག་ལ་དེ་ནས་དངོས་གྲུབ་ཚེ་རིང་ལགས་ཀྱིས་ཁྱེད་རང་ང་ལ་ཡ་ཨ་ནི་ཅིག་ག་སོར་ཅིག་གསུངས་པ་ཡིན་ན་ཁྱེད་རང་ཁ་ལ་ཉན་གི་རེད་གསུངས་དུས་ང་ལ་རྒྱག་གི་མ་རེད། ངས་ག་རེ་བྱས་ནས་གསུང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་དགོས་ཀྱི་ཡོད་ཟེར་བཀའ་མོལ་དེ་འདྲ་ཕེབས་ཡོད་རེད། དངོས་གནས་བྱས་ན་རེད་ད། སྐབས་དེ་དུས་ཁོ་རང་གི་དོན་གཅོད་ཀྱི་འགན་དབང་དེ་ཕར་རྩིས་སྤྲད་རྒྱུ་རེད། དོན་གཅོད་ཀྱི་འགན་ཆ་ཚང་ཁོ་རང་ལ་ཡོད་རེད། ཡིན་ན་ཡང་སོ་སོ་ལ་མ་འབྱོར་བ་ཡིན་ན་སྐུ་ཚབ་ཀྱི་དོན་གཅོད་ཀྱི་ནང་ལ་ཡ་སྐད་འབོད་འབྱོར་བ་ཡིན་ན་ཡང་གོང་ས་མཆོག་དེ་ག་སོ་དེ་ལ་ཡ་ཉ་ཙི་མ་ཙི་ངེས་ཀྱི་གྲས་ལ་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ངས་དཔེ་མཚོན་ཁ་ཤས་ཅིག་ཞུ་གི་ཡོད་རེད། ད་གང་ཡིན་ཟེར་ན་ད་ལྟ་དངོས་གནས་བྱས་ན་པེ་རེ་སི་ཌེན་ཊི་ཟེར་ཡ་དེ་ཚོ་ཨ་ནི་དངོས་གནས་བྱས་ན་གོང་ས་མཆོག་གི་ལམ་སྟོན་དང་དེ་འདྲའི་གི་འོག་ལ་ཨོ་དུས་སུ་གསུངས་བཞག་རྒྱུ་རེད་དེ། ཡིན་ན་ཡང་ཁོ་རང་གི་དེ་ཚོ་ལ་ཡ་ཞིབ་འཇུག་མ་ཡག་པོ་མ་བགྱིས་པ་བྱས་བྱས་ནས་ཨ་ནི་ད་དེ་པེ་རེ་སི་ཌེན་ཊི་ཟེར་མཁན་དེ་ཕྱིར་འཐེན་བྱས་བཞག་གི་ཡིན་ཟེར་བྱས་ནས་དེ་ཚོ་ང་ཚོ་གི་ཅིག་བློ་ཕམ་པོ་དང་ཨོ་དེ་འདྲ་རེད་དྲན་གྱི་ཡོད། ད་ག་ནང་བཞིན་པའི་གི་ཨ་ནི་ཅིག་ག་ལབ་དགོས་རེད། ད་དོན་གཅོད་ནས་ཡར་འཛུལ་བའི་སྐབས་སུ་དངོས་གནས་བྱས་ན་ད་ཁོ་རང་དོན་གཅོད་དེ་གོང་ས་མཆོག་གིས་བསྐོས་པ་བྱས། ད་ག་ནང་བཞིན་གྱི་ད་ཅིག་ང་ཚོ་དོན་གཅོད་དེ་ང་ཚོ་སྐུ་ཚབ་དོན་གཅོད་ཟེར་ནས་ཟེར་གི་འདུག་སྐུ་ཚབ་ཟེར་དུས་ད་གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཟེར་བ། ཨོ་ད་དེའི་ནང་ལ་ཡ་སྐད་འབོད་མང་པོ་ཅིག་རིམ་པ་ཅིག་རྒྱག་པ་ཡོང་དུས་ག་ལ་དེ་ནས་དངོས་གྲུབ་ཚེ་རིང་ལགས་ཀྱིས་ཁྱེད་རང་ང་ལ་ཡ་ཨ་ནི་ཅིག་ག་སོར་ཅིག་གསུངས་པ་ཡིན་ན་ཁྱེད་རང་ཁ་ལ་ཉན་གི་རེད་གསུངས་དུས་ང་ལ་རྒྱག་གི་མ་རེད། ངས་ག་རེ་བྱས་ནས་གསུང་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་དགོས་ཀྱི་ཡོད་རེད་ཟེར་བཀའ་མོལ་དེ་འདྲ་ཕེབས་ཡོད་རེད། དངོས་གནས་བྱས་ན་རེད་ད། སྐབས་དེ་དུས་ཁོ་རང་གི་དོན་གཅོད་ཀྱི་འགན་དབང་དེ་ཕར་རྩིས་སྤྲད་རྒྱུ་རེད། དོན་གཅོད་ཀྱི་འགན་ཆ་ཚང་ཁོ་རང་ལ་ཡོད་རེད། ཡིན་ན་ཡང་སོ་སོ་ལ་མ་འབྱོར་བ་ཡིན་ན་སྐུ་ཚབ་ཀྱི་དོན་གཅོད་ཀྱི་ནང་ལ་ཡ་སྐད་འབོད་འབྱོར་བ་ཡིན་ན་ཡང་གོང་ས་མཆོག་དེ་ག་སོ་དེ་ལ་ཡ་ཉ་ཙི་མ་ཙི་ངེས་ཀྱི་གྲས་ལ་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ངས་དཔེ་མཚོན་ཁ་ཤས་ཅིག་ཞུ་གི་ཡོད་རེད། ད་གང་ཡིན་ཟེར་ན་ད་ལྟ་དངོས་གནས་བྱས་ན་པེ་རེ་སི་ཌེན་ཊི་ཟེར་ཡ་དེ་ཚོ་ཨ་ནི་དངོས་གནས་བྱས་ན་གོང་ས་མཆོག་གི་ལམ་སྟོན་དང་དེ་འདྲའི་གི་འོག་ལ་ཨོ་དུས་སུ་གསུངས་བཞག་རྒྱུ་རེད་དེ། ཡིན་ན་ཡང་ཁོ་རང་གི་དེ་ཚོ་ལ་ཡ་ཞིབ་འཇུག་མ་ཡག་པོ་མ་བགྱིས་པ་བྱས་བྱས་བྱས་ནས་ཨ་ནི་ད་དེ་པེ་རེ་སི་ཌེན་ཊི་ཟེར་མཁན་དེ་ཕྱིར་འཐེན་བྱས་བཞག་གི་ཡིན་ཟེར་བྱས་ནས་དེ་ཚོ་ང་ཚོ་གི་ཅིག་བློ་ཕམ་པོ་དང་ཨོ་དེ་འདྲ་རེད་དྲན་གྱི་ཡོད། ཨ་ནི་ངས་འདི་ནང་ལ་ཡ་པར་གཉིས་བཏང་ཡོད། གཉིས་ཆ་འདི་ག་རེ་རེད་ཟེར་ན་ད་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ཅིག་འཛམ་བུ་གླིང་གི་ས་ཕྱོགས་གང་ད་རྒྱལ་ཁབ་36ནང་ལ་ང་རང་ཚོ་བོད་པ་དེ་ཚོ་སྤྲད་མ་ཐུབ་པ་ནང་བཞིན་ཐོབ་པ་དེ་ཚོ་གྲས་དེ་ཚོའི་གི་གཞོན་སྐྱེས་དེ་ཚོ་ཨ་ནི་ཅིག་ག་སོ་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ཕ་གི་ཟླ་བ་གཉིས་གསུམ་བཙན་བྱོལ་སྒྲིག་འཛུགས་ཀྱི་འོག་ལ་ཡ་ཟླ་བ་གཉིས་གསུམ་ཞབས་ཕྱི་ཞུ། ཨ་ནི་ཞབས་ཕྱི་ཞུས་ནས་ཆོས་དང་རིག་གཞུང་དེ་ཚོ་ཨ་ནི་དཔེ་སྦྱངས། མཐའ་མ་དེ་ལ་ཡ་གོང་ས་མཆོག་ལ་ཡ་ད་ཅིག་ག་སོ་ཁོ་རང་ཚོ་མཇལ་ཁ་ཞུས་བྱས་བྱས་ནས་དེ་འདྲའི་བྱས་ནས་ཨ་ནི་སྡིངས་ཆ་བཟང་པོ་ཅིག་ཡོད་རེད། ད་འདི་ཁོ་རང་གི་རོགས་པ་རག་གི་མི་འདུག་ད་རོགས་རམ་དེ་རག་གི་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་སྒོ་བརྒྱབ་པ་ཡིན་ཟེར་ནས་དེ་འདྲ་གསུངས་ཡོད་རེད། ད་དངོས་གནས་བྱས་ན་ད་ཅིག་དཔེ་ཁོ་རང་གི་དང་པོ་ཡར་བཞེངས་དུས་སྒང་ལ་ཡ་ད་ནི་ཅིག་ཞེ་པོ་ག་ཅིག་བྱེད་རྒྱུ་ཡོད། ད་སྔོན་མ་ལ་ལྷག་བྱེད་རྒྱུ་ཡོད་ཟེར་ནས་བཞེངས་པ་རེད། ད་དངོས་ཡོད་ ཨ་ནི་སྡིངས་ཆ་ཡག་སྡིངས་ཆ་གལ་ཆེན་པོ་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་གི་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཚུར་འཁོར་ཡག་གི་གནས་དེ་ཚོ་གྲས་དེ་གི་ཨ་ནི་སྡིངས་ཆ་དེ་སྒོ་བཅོམ་པ་ཡིན་ན། དེ་ང་ཚོ་གཞོན་སྐྱེས་ལ་ཡ་རྩ་བ་ཉིད་ནས་ཐུགས་བསམ་མ་བཞེས་པའི་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་བསམ་གྱི་འདུག་དམིགས་བསལ་གྱི་དེ་ནས་2021ལ་ཡ་དེ་ནས་གཞོན་སྐྱེས་མང་པོ་ཅིག་གིས་སྡིངས་ཆ་དེ་བརྒྱུད་ནས་དེ་ནས་ཕ་གིའི་བཙན་བྱོལ་སྒྲིག་འཛུགས་ལ་ཡ་ཉིན་རེ་ཉིན་རེ་གི་ཕྱག་ལས་གནང་མཁན་དེ་ཚོ་གི་སྐོར་ལ་ཡ་ཨ་ནི་ག་ལ་གང་འཚམ་གྱི་རྒྱུས་མངོན་ལེན་ཅིག་བྱས་ནས་དེ་ནས་2021ལ་ཡ་ཨ་ནི་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་གིས་དེ་ནས་ཁོ་རང་ལ་ཡ་རྒྱབ་སྐྱོར་མ་བྱས་པ་དང་བརྟེན་ནས་དེ་ནས་འདི་སྡིངས་ཆ་འདི་ཨ་ནི་གནད་འགག་ཆེན་པོ་ཁོ་རང་གི་ཨ་ནི་ཅིག་ག་སོ་རེད། བོད་པའི་གི་གཞོན་སྐྱེས་དེ་ཚོ་ལ་ཡང་གནད་འགག་ཆེན་པོ་མ་མཐོང་བ་ཞིག་བྱས་ནས་མེད་པ་བཟོས་ས་རེད། དེ་ཚོ་འཕྲད་དེ་ཨ་ནི་ང་ཚོ་སྤྱི་པ་ལ་ཕན་ཐོགས་པ་དང་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་ཡང་ཕན་ཐོགས་པ་དེ་ཚོ་མེད་པ་བཟོས་པ་ཡིན་ན། དེ་ཚོ་རྩ་བ་ཉིད་ནས་ང་རང་ཚོ་གི་ཅིག་ག་སོ་རེད། ང་ཚོའི་བོད་སྤྱི་པ་ལ་ཡང་ཐུགས་བསམ་མ་བཞེས་ནས་ཨ་ནི་སོ་སོ་གི་སྒེར་གྱི་ནད་རྩ་གི་རྐྱེན་ནས་བྱུང་བ་རེད་བསམ་གྱི་འདུག་མ་གཏོགས་འཛིན་སྐྱོང་གི་དབང་ཆ་བྱས་བྱས་ནས་འདི་ལས་བོད་སྤྱི་པ་ལ་ཕན་མ་ཐོགས་པ་དེ་འདྲས་ལ་ཨ་ནི་རྒྱབ་སྐྱོར་བཏང་བཞག་པ་ཅིག་དེ་འདྲས་གང་ཡང་ང་འདྲ་བོ་ཡིན་ན་དེ་འདྲའི་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་དེ་གི་དུས་སྡིངས་ཆ་འདི་མེད་པ་བཟོས་ནས་ང་རང་འདྲ་བོ་ཡིན་ན་འདི་ལ་བློ་ཕམ་ཆེན་པོ་ཞེ་དྲག་བྱུང་། ག་རེ་ཟེར་ན་སྡིངས་ཆ་འདི་བརྒྱུད་ནས་ང་ཚོ་གི་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕ་གི་བཙན་བྱོལ་སྒྲིག་འཛུགས་ལ་ཡ་དོ་སྣང་བྱེད་ཡ་དང་འདི་ཕར་བཅར་ཡ་དང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། དེ་གི་གྲས་དེ་དེ་གི་ལམ་ཁ་བརྒྱུད་ལམ་ཆ་ཚང་ཞིག་བཀག་བཞག་པ་རེད། དེ་ཚོ་ཡིན་ན་ང་ཚོ་གི་བློ་ཕམ་ཆེན་པོ་རེད། ད་དེ་ནས་སྲིད་སྐྱོང་གི་གཟེངས་རྟགས་ཟེར་དེ་རེད། ད་སྲིད་སྐྱོང་གི་གཟེངས་རྟགས་ཟེར་དེ་འཛམ་བུ་གླིང་ནང་ལ་ཡ་ཨ་ནི་སྤུ་གུ་གཞོན་སྐྱེས་ཚོ་ལ་ཡ་དེ་ནས་དམིགས་ཡུལ་ཟེར་ན་མི་འདུག་དམིགས་ཡུལ་ཟིན་ས་ཅིག་ད་ཚང་མས་ཀྱི་བྱེད་ཀྱི་ཡོད་རེད། འདི་བ་ཨ་རི་དེ་བ་ཡིན་པ་ཡིན་ན་President Award ལབ་ནས་ཅིག་གནང་གི་ཡོད་རེད་སློབ་ཕྲུག་ཚོ་ལ། དེ་ག་རེ་རེད་ཟེར་ན། སྤུ་གུ་ཚོ་གི་དམིགས་ཡུལ་ཅིག་བཞག་ནས་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་སློབ་སྦྱོང་འགྲན་བསྡུར་ཅིག་ཁ་སང་སློབ་སྦྱོང་ཁོ་རང་ཚོ་གི་དམིགས་ཡུལ་ཅིག་བཞག་ནས་དེ་གི་ཆེད་དུ་རེད་མ་གཏོགས་ཅིག་དེ་གི་ཅིག་ག་ལབ་དགོས་རེད། ཨོ་དེ་གི་སྤྱི་པ་ལ་འགྱུར་བ་འགྲོ་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ད་ཁོ་གང་ཁ་སང་ཁོ་རང་གི་ཕྱིར་འཐེན་བྱེད་ཀྱི་ཡིན་ཟེར། ཕྱིར་འཐེན་ཟེར་ན་ད་ཁོ་རང་གི་དེ་ཚོ་མེད་པ་བཟོ་གི་ཟེར་ནས་དེ་འདྲ་གསུང་གི་འདུག་ད་དངོས་གནས་བྱས་ན་སྐུ་ངོ་སྤེན་པ་ཚེ་རིང་གི་ལས་ཞིབ་འཇུག་ཡག་པོ་མ་བྱས་པའི་དགེ་རྒན་ལ་བརྟེན་ནས་རེད་བསམ་གི་འདུག་ངའི་བསམ་པ་ལ་ག་རེ་ཟེར་ན། ཁོ་རང་གི་དང་པོ་བསམ་བློ་དེ་ག་རེ་འཁོར་རེད་ཟེར་ན། སྲིད་སྐྱོང་གི་སློབ་ཡོན་ཟེར་མཁན་དེ་སྒོར་མོ་འབུམ་རེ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 ་སྤྲད་ཀྱི་རེད་ཟེར་དུས་ག་ལ། ཁོ་རང་གི་བསམ་པ་ལ་ཡ་ཨ་ནི་ཅིག་ག་སོ་རེད། སློབ་ཡོན་གྱི་སྒང་ལ་ཡོང་རྒྱུ་འབུམ་གཅིག་སྤྲད་ཀྱི་ཡོད་པའི་གི་སྣང་བ་དེ་འདྲས་ཀྱི་ཤར་བྱས་ནས། ཨོ་དེ་བྱས་ནས་ཨ་ནི་ཁོ་རང་གི་སྲིད་སྐྱོང་གི་དེ་ད་ལྟ་དེ་བྱེད་ཀ་དེ་སྤྲད་ཐུབ་ཀྱི་མི་འདུག་ཟེར་ཡ་གི་རྐྱེན་དེ་རེད་ད། དེ་གི་སྐྱོན་ག་རེ་མཐོང་གི་ཡོད་རེད་ཟེར་ན། ཁོ་རང་གི་འདས་པའི་གི་ལོ་རྒྱུས་ནང་ལ་ཡ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད། ག་རེ་གནང་གི་ཡོད་པའི་དོ་སྣང་མ་དགོས་པའི་གི་རྐྱེན་ལ་བརྟེན་ནས་བྱུང་བ་རེད། གཞུག་གུ་ཁོ་རང་གི་ད་ཅིག་དེ་སློབ་ཡོན་དེ་སྲིད་སྐྱོང་གི་གཟེངས་རྟགས་ཀྱི་སྒང་ལ་ཡིན་པ་དེ་ཧ་གོ་བྱས་བྱས་ནས། ཨ་ནི་གཞུག་གུ་ཁོ་རང་ཧང་འདྲ་བོ་ཅིག་ཚ་བྱས་བྱས་ནས་འགྲེལ་བཤད་བརྒྱབ། དེ་སྲིད་སྐྱོང་གི་འོས་མི་ཅིག་ཡིན་པ་ཆ་ནས། ཨ་ནི་ཅིག་སོ་སོ་གི་དོ་སྣང་མ་བྱས་ནས་བཀའ་མོལ་དེ་ཚོ་རིགས་དེ་གནང་བ་ཡིན་པ་ཡིན་ན། དེ་ང་ཚོ་སྤྱི་ཚོགས་ནང་ལ་ཡ་རྙོག་དྲ་སྐྱོང་ཡག་གི་རྙོག་དྲ་སློང་ཡག་གི་གཞི་འདྲ་བོ་ཅིག་དེ་འདྲས་མཐོང་འདུག་གི་འདུག་དེ་ཡིན་དུས་དེ་ཚོ་རིགས་དེ་མར་འཐེན་གི་ཡིན། གཅིག་བྱེད་གི་ཡིན། གཉིས་བྱེད་གི་ཡིན། གཞོན་སྐྱེས་དེ་ཚོ་ལ་ཡ་ད་2021གི་ནང་ལ་ཡ་དེ་འདྲས་ཀྱི་སློབ་སྦྱོང་ཡག་པོ་འབྲས་བུ་ཡག་པོ་ཐོན་ཡོང་གི་ཡོད་རེད། དེ་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ད་དངོས་གནས་བྱས་ན་སྲིད་སྐྱོང་གི་བདམས་ཐོན་སྲིད་སྐྱོང་གི་ཨ་ནི་སློབ་ཕྲུག་དེ་ཚོ་ལ་ཡ་དངོས་གནས་བྱས་ན་རྗེས་སུ་ཡི་རང་ཞུ་དགོས་ཀྱི་ཡོད་རེད། ཨོ་དཔེ་མ་སྲིད་ཡག་པོ་བྱུང་ཤག་ཨ་ནི་ང་དེ་ཁྱེད་རང་ཚོ་གི་མུ་མཐུད་ནས་དེ་འདྲས་བྱེད་དགོས་ཀྱི་རེད་ཟེར་བཞིན་དེ་འདྲས་སེམས་ཤུགས་སྤར་དགོས་ཀྱི་རེད་དེ། ཡིན་ནའི་དེ་ལ་ལྡོག་སྟེ་ཨ་ནི་ཅིག་དེ་གི་སྲིད་སྐྱོང་གི་ཨ་ནི་ཅིག་གཟེངས་རྟགས་ཟེར་ཡ་དེ་ཚོ་གང་ག་མེད་པ་བཟོ་གི་ཡིན་ཟེར་བྱས་ནས་སྤུ་གུ་ཚོ་ལ་ཡ་ཨ་ནི་ཅིག་ག་སོ་རེད། སེམས་ཤུགས་ཆག་ཡ་གི་བཀའ་མོལ་རབ་དང་རིམ་པ་དེ་འདྲ་གནང་པ་འདི་ང་རང་ཚོ་གི་ཕྱིར་འཐེན་བྱས་པ་ཙམ་མ་ཚད་པའི་གི་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡ་སེམས་པ་ནས་ཡ་ཨ་ནི་ཅིག་མ་སྐྱིད་པ་ཅིག་ཏན་ཏན་རང་བཟོས་སོང་བསམ་པ་འདྲ་ཅིག་གི་སོ་སོ་ངོས་ནས་ཚོར་བ་དེ་འདྲ་ཡོད་ཟེར་བྱས་ནས་དེ་འདྲ་ཞུ་ཡ་གི་འདོད་པ་བྱུང་། ད་བུད་མེད་ཚོགས་པ་གི་ག་ས་བུད་མེད་ཉིན་མོ་ཟེར་མཁན་དེ་ད་མེད་པ་བཟོ་གི་ཡིན་ཟེར་ནས་གསུང་གི་ཡོད་རེད། ད་མེད་པ་བཟོས་པ་ཡིན་ཟེར་ནས་གསུང་གི་ཡོད་རེད། ད་འདི་སྤྱིར་བཏང་གི་བུད་མེད་ཚོགས་པ་ཟེར་ཡ་དེ་ཡོད་ན་འདྲ་མེད་ན་འདྲ། ང་འདྲ་བོ་ཡིན་ན་འདི་ལ་གནད་འགག་ཆེན་པོ་གང་ཡང་མཐོང་གི་མེད། ག་རེ་ཟེར་ན། འདས་པའི་གི་ལོ་རྒྱུས་ནང་ལ་ཕར་ཅིག་བལྟས་པ་ཡིན་ན་སྤྱི་ཚོགས་ནང་ལ་ཡ་རྙོག་དྲ་ག་པར་བྱུང་པ་ཡིན་ན་འདི་ནང་ལ་ཡ་མཉམ་ཞུགས་བྱས་དེ་འདྲ་མ་གཏོགས་ཅིག་གི་ཨ་ནི་དཔེ་ཅིག་ཟུར་དུ་ཐོན་པའི་གི་ད་ཅིག་ཚོགས་པ་ཆེན་པོ་ཅིག་ཡིན་པ་ནང་བཞིན་བྱས་བྱས་ནས་ཟུར་དུ་ཐོན་པའི་གི་དེ་འདྲའི་ཕྱག་ལས་ཅིག་གི་ང་རང་འདྲ་བོ་ཅིག་ནས་གནང་པ་དེ་འདྲའི་ཁྱོན་ནས་མཇལ་མྱོང་མེད་རེད་བ། དེ་ཡིན་དུས་དེ་ཚོའི་བུད་མེད་ཚོགས་པ་ཟེར་མཁན་དེ་ང་ཚོ་སྤྱི་ཚོགས་ནང་ལ་ཡོད་པ་དང་མེད་པ་གཉིས་ཀ་ང་རང་འདྲ་བོ་ཅིག་གི་དུས་སུ་བསམ་བློ་བཏང་སྟངས་ལ་བྱས་པ་ཡིན་ན་མེད་པ་ཡིན་ན་ཡག་ས་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་སྣང་དེ་འདྲ་ཡོང་གི་ཡོད། ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ད་བུད་མེད་ཚོགས་པ་འདི་གི་བཀའ་ཤག་སྔོན་མ་དེ་ལ་ཡ་ད་ཁོ་རང་ཚོ་གི་ཨ་ནི་བུད་མེད་ཀྱི་སྒེར་ལངས་ཟེར་མཁན་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ངོས་འཛིན་གཞུང་གི་ཐོག་ནས་ངོས་འཛིན་བྱས་པ་ཅིག་ ཡོང་རོགས་བྱོས་ཟེར་བྱས་ནས་སྙན་ཞུ་རབ་དང་རིམ་པ་མང་པོ་ཅིག་ཕུལ་ནས་མཐའ་མ་འདི་ལ་དེ་ནས་ད་བུད་མེད་ཀྱི་སྒེར་ལངས་ཟེར་མཁན་དེ་གཞུང་གིས་ངོས་འཛིན་བྱས་པ་ཡིན་ན། ཨ་ནི་དཔེ་དེ་ག་ཚོད་ང་ཚོ་གི་ད་ལྟ་སྒེར་ལངས་གཉིས་ཙམ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། སྤྱི་ཟླ་3པའི་གི་ཏ་རིག་ཚེས་པ་10ལ་ཡ་ང་རང་ཚོ་སྤྱི་བཏང་བུད་མེད་སྒེར་ལངས་ཟེར་མཁན་དེ་ཆགས་ཀྱི་རེད། 12ལ་ཡ་བུད་མེད་སྒེར་ལངས་ཟེར་དེ་ཆགས་ཡོང་དུས་ད་དེ་འདྲས་ཡོང་ས་མ་རེད། དེ་བྱས་ན་ད་ང་ཚོ་གི་ད་ཅིག་ག་བུད་མེད་ཉུང་ངུ་བཟོས་ནས་བལྟས་བཞག་ན། ཨ་ནི་ཅིག་ཉིན་གུང་ཁོ་རང་ཚོ་གི་ཚོགས་འདུ་ཅིག་ཡིག་ཚང་ཆ་ཚང་ད་ཅིག་ལས་བྱེད་དང་ཡོངས་རྫོགས་འཛོམས་ཅིག་བྱས་ནས་དེའི་ནང་ལ་ཡ་ད་ཁོ་རང་ཚོ་གི་མཛད་སྒོ་དུ་གནང་། མཛད་སྒོ་གནང་ཚར་བའི་རྗེས་ལ་དེའི་ནང་ལ་དེ་ནས་མར་སྐད་འབོད་བརྗོད་ཡ་ནམ་རྒྱུན་ནང་བཞིན་བྱས་ནས་མར་སྐད་འབོད་བརྗོད་ཡ་འདི་གི་འཆར་གཞི་བཟོས་ནས་འདི་གི་ཐོག་ལ་ཡ་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་གིས་དེའི་ཐོག་ལ་ཡ་ཞིབ་འཇུག་དང་དེ་འདྲའི་མཐར་ཕྱིན་པ་ཅིག་བྱས་ནས་མཐའ་མ་འདི་གཏན་ལ་ཕབ་ཡོད་རེད། དངོས་གནས་བྱས་ན་དེ་ལ་གཏན་ལ་ཕབ་རྒྱུ་དེ་བོད་པའི་སྤྱོད་པ་ལ་ཡ་གནོད་པ་གི་དེ་འདྲའི་གནས་སྟངས་རེད་པས་ཟེར་ན་དེ་འདྲ་རྩ་བ་ནས་མ་རེད། དེ་ང་ཚོ་གི་མདའ་གཉིས་རྒྱབ་བཞི། མདའ་གཅིག་རྒྱབ་བྱི་གཉིས་བསད་ལབ་ཡ་དེ་གི་འདི་ཚུར་ལོག་བཏང་པ་རེད་ད། One stone kill two birds ལབ་ཀྱི་རེད་ཨིན་ཇི་ཐོག་ན། ཨ་ནི་ཅིག་དོན་དག་གཅིག་གིས་ཨ་ནི་ཅིག་གནད་དོན་གཉིས་ལ་ཡང་གོ་ཆོད་ཀྱི་ཡོད་པ་དེ་འདྲའི་ཅིག་གི་བསམ་བློ་ཅིག་འཁོར་བྱས་ནས་དེ་འདྲས་བྱས་པ་རེད། ཡིན་ན་ཡང་ད་ཆབ་སྲིད་པ་ཁ་ཤས་ཅིག་གིས་དེ་ནས་ཅིག་བུད་མེད་ཚོགས་པ་ལ་ཡ་རྒྱབ་ལ་ཡ་ལངས་རྗེས་ལ་ཡ་ཨ་ནི་ཅིག་བརྒྱུད་སྐུལ་བྱས་ནས་ད་འདི་གཏན་ལ་ཕབ་ན་འགྲིག་གི་མ་རེད་ཟེར་བྱས་ནས་འོ་དེ་འདྲས་གསུངས་བྱས་ནས་མཐའ་མ་དེ་ལ་དེ་ནས་འདི་རྙོག་དྲ་གྲོས་ཚོགས་ནང་ལ་རྙོག་དྲ་རོབ་ཙམ་རིམ་པ་བྱུང་བ་རེད། འོ་རྒྱུ་རྐྱེན་དེ་འདྲས་ལ་བརྟེན་ནས་ད་ལྟ་བཀའ་ཤག་གིས་མེད་པ་ཆགས་ཀྱི་བཟོ་གི་ཡིན་ཟེར་གི་གསུང་གི་ཡོད་ས་རེད། ད་མེད་པ་བཟོ་གི་ཡིན་པ་ཡིན་ན་ད་བུད་མེད་ཚོགས་པ་གིས་སྔོན་མ་སྙན་ཞུ་རབ་དང་རིམ་པ་ཕུལ་བ་རེད་ད། ཁོ་རང་ཚོ་གི་གཞུང་གི་ངོས་འཛིན་ཐུབ་པའི་གི་ཨ་ནི་མཛད་སྒོ་ཅིག་ད་བཟོ་གི་རེད་བཟོ་གི་མ་རེད་ཟེར་ཡ་དེ་ད་དྲི་བ་གཞན་ནས་སླེབས་ཀྱི་རེད་བ། སྤེན་པ་ཚེ་རིང་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཅིག་མ་འཐེན་པ་རེད་ཕེབས། ད་དེ་བུད་མེད་སྒེར་ལངས་ཟེར་མཁན་གཞུང་ངོས་ནས་མཛད་སྒོ་གི་མཛད་སྒོ་གི་སྐབས་སུ་ད་གཞུང་འཛིན་གྱི་གཞུང་གི་ཐོག་ནས་དེ་ལ་ཡ་དེ་སྐབས་སུ་ལ་གས་གནང་གི་ཡོད་མ་རེད། བུད་མེད་ཁོ་རང་ཚོ་འཛོམས་བྱས་བྱས་ནས་དེ་ཐོག་ལ་གནང་གི་ཡོད་རེད་མ་གཏོགས་གཞན་གྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ད་མ་འོངས་པ་ཨ་ནི་ཅིག་ག་སོ་རེད་བུད་མེད་ཀྱི་ཨ་ནི་དུས་ཆེན་དེ་གཞུང་འཛིན་གྱི་ཐོག་ནས་གཞུང་གི་ཐོག་ནས་ངོས་འཛིན་བྱེད་ཡ་དེ་ག་རེ་ག་རེ་གནང་གི་རེད་ཟེར་ཡ་དེ་དྲི་བ་དེ་རང་བཞིན་མེད་པ་སླེབས་བསྡད་ཀྱི་རེད་བ། འོ་དེ་ནས་མཐའ་མ་དེ་ག་རེ་ཞུ་ཡ་གི་འདོད་པ་བྱུང་ཟེར་ན། ད་དབྱར་རྩྭ་དགུན་འབུ་ལགས་ཀྱིས་དེ་ནས་མ་བཀའ་ཤག་ཟམ་གདོང་རིན་པོ་ཆེ་གི་སྐབས་སུ་ལ་ཡ་བཀའ་ཤག་ལ་ཡ་དེ་ནས་ག་རེ་ཟེར་རེད། དོན་ཚན་ཁག་ཁོང་ཚོ་4000ཟེར་ད། ཁྱོད་ཨ་མཆོག་མ་འགྲོ་བའི་དེ་འདྲས་ཀྱི་ཨ་ནི་ཡ་ཕུལ་བ་རེད། ཕུལ་ནས་ཨ་ནི་དེ་ཚོ་མར་འཁྱེར་རྒྱུགས་ཟེར་ལབ་ནས་ད་འདྲས་སྔོན་མ་འཛིན་སྐྱོང་སྲིད་སྐྱོང་ཟེར་ན་མི་འདུག་བཀའ་ཤག་དེ་གིས་དེ་འདྲས་གསུངས་པ་རེད་ཟེར་ནས་དེ་འདྲས་ལབ་སོང་བ། ཁོས་འདི་ནས་མ་བྱས་ཙང་། ཁོས་གི་འདི་ག་རེ་དེ་ག་རེ་གསུངས་སོང་ཟེར་ན་འདི་དྲ་རྒྱ་ནས་མཐོང་ཡ་ཡོད་རེད་ཟེར་ནས་གསུངས་སོང་། ད་བཀའ་ཤག་གིས་དེ་འདྲས་ཀྱི་གསུངས་ཡོད་པ་ཡིན་ན་ཁྱེད་རང་གིས་ད། འདི་ནང་ལ་དཔང་རྟགས་དེ་ཡིན་གཅིག་མིན་གཅིག་གིས་བཏང་དགོས་རེད་དྲན་གྱི་འདུག་ག་རེ་ཟེར་ན་ཁྱེད་རང་ནམ་རྒྱུན་དུ་ཁྱེད་རང་གིས་བཀའ་མོལ་ག་རེ་གནང་པ་ཡིན་ན་དེ་ལ་ཡིད་ཆེས་བྱེད་མཁན་གྱི་དཀོན་པོ་རེད། ག་རེ་ཟེར་ན་ཁོ་རང་ཁྱེད་རང་གི་འདས་པའི་ལོ་རྒྱུས་ནང་ལ་ཡ་ཨ་ནི་གནས་སྟངས་དངོས་ཡོད་གནས་སྟངས་མེད་པའི་གི་ད་བཀའ་མོལ་མང་པོ་ཞེ་པོ་ཅིག་གནང་པ་དང་དེ་མ་ཚད་པའི་གི་ཁྱེད་རང་གིས་ག་རེ་ལབ་དགོས་རེད་ད། ཨོ་གོང་ས་མཆོག་གི་མཚན་གནས་འཁྱེར་བྱས་བྱས་ནས་མི་གཞན་པ་ལ་ཡ་ནག་པོ་བཟོ་ཡ། ད་ག་ནང་བཞིན་པའི་གི་དེ་ནས་ང་ཚོ་ཆབ་སྲིད་བཙོན་པ་དེ་ཚོ་ལ་ཡ་ཨ་ནི་སྡིགས་ར་བསྐུལ་ཡ་ལ་སོགས་པ་དེ་འདྲས་མང་པོ་ཅིག་བྱས་ཡོད་རེད། རྒྱུ་མཚན་དེ་འདྲས་ལ་བརྟེན་ནས་ཁྱེད་རང་གི་བཀའ་མོལ་ལ་ཡིད་ཆེས་བྱེད་མཁན་ཡོང་གི་ཡོད་མ་རེད། ད་ད་རེས་ཡིད་ཆེས་བྱེད་ཡ་ཡོང་ཡ་གི་ཆེད་དུ་ཁྱེད་རང་གི་ད་བཀའ་ཤག་གི་ཨ་ནི་སྔོན་མ་འཛིན་སྐྱོང་ད་ཅིག་ཟམ་གདོང་རིན་པོ་ཆེའི་སྐབས་སུ་བཀའ་ཤག་དེ་གི་འཆར་གཞི་སྟོང་ཕྲག་དེ་འདྲ་གཅིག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 ་རྒྱ་ཕྱོགས་སྒང་ནས་ཕུལ་བ་རེད། དེ་མ་འཁྱེར་རྒྱུགས་ཟེར་ལབ་ཡ་དེ་དྲ་ཐོག་ནས་མཐོང་ཡ་ཡོད་རེད་ཟེར་ནས་གསུང་གི་འདུག་ཁྱེད་རང་སྤྱིར་བཏང་གི་ཁྱེད་རང་གི་འདི་མ་ཉེས་ཁ་གཡོག་ཡིན་པ་དང་ཁྱེད་རང་གི་སྐད་ཆ་ལ་གཞི་མེད་པ་དེ་ང་འདྲ་པོ་བྱས་ན་གསལ་པོ་བྱས་ནས་ཧ་གོ་གི་ཡོད། དེ་འདྲའི་ནང་ཡང་དེ་འདྲའི་གསུང་མྱོང་ཡོད་མ་རེད། ཡིན་ན་ཡང་ད་ཁྱེད་རང་གིས་གསུངས་པ་རེད་ཟེར་དུས་ད་དཔང་རྟགས་ཅིག་དགོས་ཀྱི་རེད་བ། ད་ད་ལྟ་ངེད་ཀྱི་གོང་ལ་ཡ་དཔང་རྟགས་སྤངས་པ་ནང་བཞིན་གྱི་དཔང་རྟགས་གསལ་པོ་ཅིག་དགོས་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་ཁྱེད་རང་གིས་ད་ལྟ་གོང་དུ་གསུངས་པ་གི་སྐད་ཆ་འདི་ལ་དཔང་རྟགས་ཅིག་འཁྱེར་ཡ་ཡོད་པ་ཡིན་ན། ཨ་ནི་ང་ཚོ་གིས་ཁྱེད་རང་ཚོ་ལ་ཁྱེད་རང་སྐད་ཆ་ལ་ཡིད་ཆེས་བྱེད་ཀྱི་རེད་མ་གཏོགས། དེ་མ་གཏོགས་ཁྱེད་རང་ད་ལྟ་ཆ་ལ་ཡ་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ང་རང་ཚོ་གི་ལུགས་སྲོལ་ནང་བཞིན་ཆགས་བསྡད་ཡོད་རེད། ལུགས་སྲོལ་ཟེར་མཁན་དེ་ག་རེ་ཡོད་ཟེར་ན། སྤྱང་ཀི་མ་ཡོང་ན་ཡོང་གི་འདུག་ཟེར་བྱས་ཐེངས་མང་པོ་ལབ་བྱས་བྱས་ནས། ཨ་ནི་སྤྱང་ཀི་དངོས་གནས་ཀྱི་ཡོང་དུས་ག་ལ་དེ་འདྲའི་དོན་ག་རེ་ཟེར་རེད་ད། ཡིད་མ་ཆེས་ཀྱི་དེ་འདྲའི་གི་གནས་སྟངས་བརྗོད་པ་དེ་གི་གནས་སྟངས་དེ་ད་ལྟ་ཁྱེད་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ཁྱེད་རང་གིས་གོང་དུ་གསུངས་པ་དེ་ཡིན་གཅིག་མིན་གཅིག་འདི་ལ་དཔང་རྟགས་ཅིག་བཏང་དགོས་ཀྱི་རེད་བསམ་གྱི་འདུག་ཨོ་དེ་ཚོ་ཡིན་གཅིག་མིན་གཅིག་གི་གནད་འགག་ཆེན་པོ་རེད་ཟེར་བ། མི་གཞན་པ་ལ་ཡ་ཅིག་ག་རེ་ཟེར། ཁ་ནས་ཡང་ག་བྱུང་མ་བྱུང་གསུངས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མ་རེད། དངོས་གནས་ང་ཚོ་སྤྱི་ཚོགས་ནང་ལ་འགན་འཁྱེར་བའི་བཀའ་མོལ་མ་རེད། ཡིན་གཅིག་མིན་གཅིག་དངོས་ཡོད་གནས་སྟངས་གང་བྱུང་བ་དེ་གསུང་ཐུབ་ན། ཨ་ནི་སྤྱི་ཚོགས་ལ་ཕན་ཐོགས་པའི་གི་དེ་འདྲས་ཀྱི་ང་འདྲ་བོ་ཡིན་ན་དེ་འདྲས་ཀྱི་ག་དུས་ཡིན་ན་དེ་འདྲས་ཚོར་སྡོད་ཀྱི་ཡོད། དེ་འདྲས་ཡིན་དུས་ད་དབྱར་རྩྭ་དགུན་འབུ་གི་དེ་འདྲས་ཀྱི་གང་ཟག་བཀའ་ཤག་དེ་གི་ཨ་ནི་ཅིག་དོན་ཚན་40ཐམ་པ་ལབ་པ་ཅིག་40མ་རེད་ད། 4400ཟེར་དེ་འདྲས་ཀྱི་ཨ་ནི་བཀའ་ཤག་གི་མདུན་ཅོག་ལ་ཕུལ་ནས་བཀའ་ཤག་གིས་མར་འཁྱེར་རྒྱུ་རེད་ལབ་པ་རེད་ཟེར་བྱས་ནས་ཁྱེད་རང་གིས་དེ་མི་མང་ལ་གསུང་ཡ་ཡོད་རེད། དེ་ནི་ག་ས་དྲ་རྒྱ་ནང་ལ་མཐོང་ཡ་ཡོད་རེད་ཟེར་ནས་དེ་གསུང་གི་འདུག་དེ་ཚོ་མཐའ་གཅིག་ཏུ་ནོར་ཚར་བ་རེད། དངོས་ཡོད་གནས་སྟངས་རྩ་བ་ཉིད་ནས་མ་རེད། ད་ཡིན་པ་ཡིན་ན་ཁྱེད་རང་གིས་བཏང་ཤོག་ད་དེ་དཔང་རྟགས་དེ། ཨོ་དེ་འདྲས་ཀྱི་ཞུ་ཡ་ཡིན། དེ་ནས་སྔོན་མ་བཀའ་ཤག་དེ་དེ་སྔོན་གྱི་བཀའ་ཤག་དེ་ཡིན་པ་ཡིན་ན་བཀའ་ཤག་2011ལ་ཡ། དང་པོ་ཡ་བཀའ་ཤག་ནས་ཡང་འགན་བཞེས་དུས་སྐབས་ལ་ཡ། ད་ལྟ་བཀའ་བརྒྱུད་དོན་གྲུབ་ཁ་འཇུ་ཨང་20པ་གི་ཀླད་ཀོར་བཟོ་མཁན་འདི་གི་ཁྲིམས་དཔོན་འདི་གིས་ཨ་ནི་ཡིག་ཆ་མང་པོ་ཞེ་པོ་ཅིག་བཀའ་ཤག་ལ་འཁྱེར་ཡོང་བྱས་དེ་ནས་ཟམ་གདོང་རིན་པོ་ཆེའི་སྐབས་སུ་ལ་ཡ་དཔལ་འབྱོར་ཡོད་མ་རེད། ད་དཔལ་འབྱོར་དེ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དཔལ་འབྱོར་དཔེ་སྐྱོ་པོ་ཡོད་རེད། ཨ་ནི་དུས་ཚོད་དེ་འདྲ་ཅིག་ལ་ཁྱེད་རང་ཚོ་གི་དཔལ་འབྱོར་དེ་ཨ་ནི་དེ་མཁོ་སྒྲུབ་མ་ཐོན་པ་ཡིན་ན་ཨ་ནི་བཙན་བྱོལ་སྒྲིག་འཛུགས་སྒོ་རྒྱག་དགོས་ཀྱི་རེད། དེ་ཚོ་མི་མང་ལ་ཡིན་གཅིག་མིན་གཅིག་ཁྱབ་བསྒྲགས་བྱེད་དགོས་རེད་ཟེར་ནས་དེ་འདྲས་བྱས་ནས་ཤོག་གུ་དེ་འདྲས་སྤྲད་ཡོད་རེད་དེ། ཡིན་ན་ཡང་བཀའ་ཤག་སྔོན་མ་འདི་བཀའ་ཤག་འདི་གིས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་སུ་ལ་ཡ་དངུལ་གྱི་གནས་སྟངས་གང་ཡིན་པ་དེ་རྩ་བ་ཉིད་ནས་མི་མང་ལ་ཁྱབ་བསྒྲགས་བྱས་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ཁོ་རང་ཚོ་གིས་ཅིག་ག་སོ་རེད། ད་ལྟ་སྔོན་མ་གི་ཁྲིམས་དཔོན་དེ་འདྲ་བོ་ཡིན་པ་ཡིན་ན་སྔོན་མ་གི་རྩིས་ཞིབ་པ་གི་འགན་འཛིན་རེད། སྐབས་དེ་དུས་རྩིས་ཞིབ་པ་གི་འགན་འཛིན་ཡིན་དུས་ཁོ་རང་གི་བཀའ་ཤག་སྔོན་མའི་བཀའ་ཤག་དེ་ལ་ཡི་གེ་དེ་འདྲ་ཕུལ་མྱོང་ཡོད་རེད། ཡིན་ནའི་བཀའ་ཤག་དེ་གིས་དེ་འདྲ་རྩ་ནས་གནང་ཡོད་མ་རེད། དེ་ཡིན་དུས་བཀའ་ཤག་དེ་གིས་བཀའ་ཤག་སྔོན་མའི་གི་དེ་ཟམ་གདོང་རིན་པོ་ཆེ་བཀའ་ཤག་གི་སྐབས་སུ་ལ་ཡ་ག་རེ་གནང་པ་དེ་དེ་ཚོ་ལ་ཡ་ཨ་ནི་ཅིག་ག་སོ་རེད། གུས་བརྩི་ཞུ་བའི་ཐོག་ནས་གལ་དེ་འདྲ་གི་ཕྱིར་བསྒྲགས་དེ་འདྲ་གནང་ཡོད་མ་རེད། དེ་ཚོ་ཡིན་ན་དཔེ་མ་སྲིད་ཀྱི་ད་ང་ཚོ་འདྲ་བོ་ཡིན་ན་རླབས་ཆེན་གྱི་བྱ་བ་ཞིག་རེད་དྲན་གྱི་ཡོད། དེ་ནས་བཀའ་ཤག་སྔོན་མ་དེ་འདི་སྔོན་གྱི་བཀའ་ཤག་དེ་ཡིན་པ་ཡིན་ན་ཡང་། སྔོན་མ་འཛིན་གོང་ས་དེ་ག་ས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐབས་སུ་ལ་ཡ་ཨ་ནི་གནད་འགག་ཆེན་པོ་དེ་ཚོ་གི་ལ་ཡ་དངོས་གནས་བྱས་ན་ཡང་འཆར་གཞི་ག་སོ་རེད། དེ་ལས་འཆར་དེ་ཚོ་འགོ་བཙུགས་ཀྱི་ཡོད་རེད་ད། ལག་ལེན་ཚོ་ནི་བསྟར་རྒྱུ་རེད་དེ། ཡིན་པ་ཡིན་ན་ཡང་ལག་ལེན་བསྟར་རྒྱུ་ཡིན་པ་ཡིན་ན་ཡང་ལས་འཆར་དེ་ཚོ་གལ་ཆེན་པོ་མཐོང་བྱས་ནས་དེ་ལ་རྒྱུན་འཁྱོངས་གནང་ན། དཔེར་ན་ང་ཚོ་གི་ཤེས་ཡོན་སྲིད་བྱུས་འདྲ་བོ་དང་དེ་ནས་ད་ག་ནང་བཞིན་གྱི་སྨན་བཅོས་ལྟ་སྐྱོང་ལབ་མཁན་དེ་ཚོ་བྲིས་ཏེ། སྔོན་སྐབས་དེ་དུས་བཀའ་ཤག་ཟམ་གདོང་རིན་པོ་ཆེའི་སྐབས་སུ་བཀའ་ཤག་གི་འཆར་གཞི་ཞིག་བཞག་ནས་ཨ་ནི་འདི་ག་སོ་འཆར་གཞི་བཞག་ཚར་ཟིག་རེད་ད། ཨུ་ཚུགས་བྱས་ཚར་ཟིག་རེད་ད། ང་ཚོ་སྤུ་གུ་དུ་མ་སོང་ན་སྤུ་གུ་མ་སྐྱེས་ཚར་ཟིག་རེད། ཡིན་ན་ཡང་བཀའ་ཤག་གི་འདི་བཀའ་ཤག་སྔོན་མ་འདི་གི་ཨ་ནི་འདི་གི་འཆར་གཞི་དེ་ཚོ་ཨ་ནི་ང་རང་ཚོ་སྤྱི་ཚོགས་ལ་ཡང་ཕན་གྱི་ཡོད་པ་དང་། དེ་ཚོ་མ་འོངས་པ་ང་ཚོ་གཞོན་སྐྱེས་དེ་ཚོ་ལ་ཕན་གྱི་ཡོད་པ་སོང་ཙང་། འདི་ཚོ་ལ་ཡང་མཐའ་གཅིག་ཏུ་དཀའ་ལས་རྒྱབ་བྱེད་ཀྱིན་ད་ལྟ་དངོས་གནས་དྲང་གནས་ཀྱི་སྨན་བཅོས་ལྟ་སྐྱོང་དང་ད་ག་ས་ཤེས་ཡོན་གྱི་སྲིད་བྱུས་དེ་ཚོ་ཧ་ལས་པའི་ང་ཚོ་བོད་པའི་སྤྱི་ཚོགས་ལ་ཡང་ཕན་ཐོགས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་ཚོགས་ལ་ཕན་ཐོགས་ལོས་ལ་ལྟ་གི་ལྟ་གི་གི་ལག་ལེན་བསྟར་དགོས་རེད་མ་གཏོགས་ད་ག་ཚོད་ཅིག་གི་སོ་སོ་དགའ་གི་མི་འདུག་ཟེར་བྱས་ནས་དེ་ཚོའི་ཐག་གཅོད་བྱས་པ་ཡིན་ན་འདི་རྩ་བ་ཉིད་ནས་ཡག་པོ་མ་རེད། འོ་འདི་འདྲས་ཅིག་ཞུ་ཡ་ཡིན། ད་མང་དྲགས་ཤིག་ད་ལྟ་སྐད་ཆ་འདི་མང་པོ་ཞེ་དྲག་བཤད་ཡ་འདུག་རེད་བ། ད་ཡིན་ན་ཡང་ང་ཚོ་གི་མང་པོ་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་ཕན་ཐོགས་ཡོད་པ་ཟེར་མཁན་མཐོང་གི་མི་འདུག་ད་དེ་འདྲས་ཅིག་ག་ནས་བཞག་གིན། བཀྲ་ཤིས་བདེ་ལེགས།